ཡ་ད་ཁྱོད་ཚོས་ཡིན་དེ་རིང་བརྙན་པར་ག་འདྲ་འདུག་ཡག་པོ་འདུག་འདི་ག་རེ་ན་ཁྱེད་བྲིས་ཡོད་དེ། འདི་ནོཊ་པེཌ་རེད། སྙིང་རྗེ་མི་ད། ནོཊ་པེཌ་གི་རྒྱབ་ཤ་ག་རེ་བྲིས་འདུག་ག་རེ་འདུག་ཀོ་ལ་ཟེར་ན་ཀོ་ལ་རེད་ག་རེ། སོད་ལ། ཨ་ནི་ཁྱེད་རང་གི་སློབ་ཚན་རྒན་ལགས་ནི་ཡོད་རེད་བ། དེ་འདྲའི་རྒན་ལགས་ཡོད་རེད། སློབ་ཚན་རྒན་ལགས་ཡོད་རེད། དེ་ལ་བརྙན་པར་དམིགས་བསལ་ཡོད། སང་ཉིན་བཏང་གི། ཁོ་བོའི་བརྙན་ཐུང་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་ཡ་ས་གནས་བ་ནུ་རུ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས། སྐུ་གཟུགས་བཟང་པོ་ཇུ་ལེ་ཞུ་ཡ་ཡིན། དེ་རིང་འདི་ལ་ང་དང་ང་རའི་བསྟན་འཛིན་བཟའ་ཟླ་ང་རང་མཉམ་དུ། ང་ཚོའི་རྒྱལ་ས་ཡོད་ན་མིན་ད་འདི་རེད། པ་ལམ་པུར་ལ་འདི་མ་གཞི་ད་སྟོན་ཡས་ཡོད་མ་རེད་བ། འོ་དེ་ལ་འགྲོ་བསྡད་ཡོད། འདི་ག་རེ་ཆེད་དུ་འགྲོ་གི་ཡོད་ཟེར་ན། སང་ཉིན་ཉིན་མོ་འདི་ང་རང་གི་བུ་བསྟན་འཛིན་ཀུན་གསལ་རེད་བ། ཁོ་རང་གི་སྐྱེས་སྐར་མཉམ་དུ་སུ་ཁེལ་བསྡད་ཡོད་རེད། བྱས་ཙང་འདིའི་ཆེད་དུ་ཉོ་ཆ་ཕྲན་བུ་ཞིག་ཏུ་རྒྱག་པར་སླེབས་བསྡད་ཡོད། ད་ལྟ་འདི་ལ་བ་ནུ་རུ་ཟེར་མཁན་ས་གནས་འདི་ལ་ཡ་ཇ་ཅིག་འཐུང་འདུག་བསྡད་ཡོད། ཨ་ནི་རྣམ་པ་ཚོ་ལ་སྟོན་གྱི་སྟོན་གྱི་ཞུས་ཆོག་བསྟན་འཛིན་དེ་བསྟན་འཛིན་དེ། བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་པ་ལམ་པུར་རྒྱལ་སར་དུ་སླེབས་ཏེ་ཡོད། འཁྲུག་ཆ་དོད་པོ་ཞེ་དྲག་ཤག་ད་དེ་རིང་ཉིན་མོ་འདི། ཨ་ནི་ཀུན་གསལ་ལ་ད་སྒྲིག་ཆས་ལྷམ་གྱི། ཉོ་ཆ་ཐང་ཤུལ་འདི་སྒྲིག་ཆས་ལྷམ་གྱི་ཉོ་སླེབས་ཏེ་ཡོད། འོ་འདི་ག་པར་རག་གི་འདུག་ཟེར་ན། བ་ཊ་ཚོང་ཁང་ནས་རག་གི་འདུག་དེ་མར་འགྲོ་དེ་ཞོ་གཡོན་ཕྱོགས་ངོས་ནས་ཕྱིན་ནས། གཡས་ཕྱོགས་ངོས་ནས་འདི་རེད། དེ་ལས་སོ་བ་ཊ་ཚོང་ཁང་སླེབས་སོང་། འདི་རེད་ད་པ་ལམ་པུར་གྱི་བ་ཊ་ཚོང་ཁང་ཡོད་ཟེར་ནས་མེད་ཟེར་ནས་ད་འདི་རེད། རེད་དོ། དེ་ཆགས་བསྡད་རེད། ཅིག་ཐོན་ས་བ་དེ་སླེབས་ཏེ། དེ་མ་རེད། ཨ་ལས། ཚར་ས་རྒྱ་ཡོད་རྒྱུ་ར། ཡོད་རེད་ཡོད་རེད། དེ་དེ་དེ་དེ། འོ་དེ་རེད། བདུན་པ། ཁ་ཆུང་ངོ་ལ་ཧ་ཤི་པ་པི་ཟེར་དོ། སི་ལམ་ཉོ་ན་འདི་མེད་འདུག་ཨ་ཡེ། ཡག་དང་འདི། मस्त है, मस्त है। སྙིང་རྗེ་ད་ལེ། དུ་ང་ཉོས་མེད། ད་འདི་སྡེ་ཚན་འདི་བ་ཊ་སྡེ་ཚན་རེད་ཤག་བུད་མེད་ཚོ་ལ་གྱོན་ཡག་རེད། འདི་ཆོག་ཏོ། འདི་འདྲ། ཡག་པོ་འདུག་ཨང་གྲངས་དགུ་པར་འདུག་ཆེ་དྲགས་རེད། ང་བརྒྱད་པ་ཡིན་པ། ཡོད་དེ་ཡག་པོ་འདུག་སྤྲོ་ཐོག་ཐོག་རེ་ཞིག་འདུག་འདིར་དོ་ཧ་ཤི་པ་པིས་ལ་ན་ཡག་པོ་རེད། སྐུ་ཚེ་འདི་ར་སེ་ལབ་པས། དེ་འདི། དམ་པ་སྟོན་པ་དེ་ལས། यहाँ पे कोई देखने वाली चीज है आसपास? དེར་ཞིག་ལྟ། ནམ་གྱི་དེར། ཆུང་དྲགས་མ་དྲགས་པ་རེད། ཀ་ལར་རྒྱ་མོ་ཡག་འདུག་ནག་པོ་ཡག་འདུག་ཡག་པོ་མི་འདུག་ང་དེ་སྙིང་རྗེ་མདོག་མཐོང་སོང་། བཟོ་ལྟ་ཡག་མདོག་མཐོང་། ब्लैक में आठ में एक दिखाना। ब्लैक में। ब्लैक में दिखाना एक। ནག་པོ་ཞིག་ལྟ་དང་། ཡག་པོ་འདུག་ཡག་པོ་འདུག་གཉིས་ཆ་ཡག་པོ་འདུག་ད་ག་རེ་ག་རེ་བདམས་ཁྱོད་རང་། གཉིས་ཀྱི་རེད་བ། གཉིས་ཀ་མཁྱེན་རྒྱུ་ད། ནག་པོ་དང་མེད། ད་སྐུ་ཚེ་ལས་ལྷམ་གྱི་འགོ་ཚུགས་ས་ལྷམ་འདི་གཉིས་གཅིག་ཡོད་རེད། ནག་པོ་ཅིག་འདུག་འདི་ནི་སྔོན་པོ་དེ་མེད་ཞིག་འདུག་ཨ་ཅག་इसका जुड़ा है ना? Pure leather वाला है। ཨ་ལེ། इसका जोड़ा नहीं है, नया पीस है। अच्छा, ये। ཨ་ལེ་ཨོ་རེད་ཤི་རེད་ཤི་རེད་ཤི། སྙིང་རྗེ་མོ་འདུག་ཨ། དེ་ད་དེ་ཉོས་ཤིག་ཨོ་ཡ་ད་ཉིན་གུང་ཞལ་ལག་ཅིག་རེད་ཡིན། ག་རེ་ང་ཡི་སུ་ན་འབྲས་ཅིག་བྱས། དེ་ལ་སི་པན་ཞིག་འདུག་དེ་ནས་བྱ་ཤ་ཏན་དུ་རི། པ་ལག་པ་ནིར་བྱས། པ་ཀེ་ལ་བ་ལི་བ་ཊར་ནཱན་ཟེར་བ། ཨོ་དེ་འདྲ་ཅིག་ང་ཞུ་ཡ་ཡོད། ཉོབ་གནང་གོ། ཉོབ་གནང་གོ། ཨ་ནི་ཕ་གི་རྒྱབ་ལྗོངས་དེ་ཚིག་ད། འདི་འདི་རེད། ཡ་ཕྱི་མ་ཡིན་ན་ནི་ཀོལ་ཀེ་ཧྥེ་ཕྱོགས་འགྲོ་ས་རེད། ལམ་ཁ་སྟོད་ཕྱོགས་འགྲོ་ན་གོ་པལ་པུར་དང་། ཨ་ནི་དྷ་རམ་ས་ཕྱོགས་སེ་དྷ་རམ་ས་ལ་ཕྱོགས་ལ་འགྲོ་སའི་ལམ་ཁ་ཆགས་བསྡད་ཡོད་རེད། དེ་ལ་ཨ་ནི་འདིར་ཐོག་ལ་ཁྲེ་ལེ་སྒང་ལ་གང་སུ་བཙོང་གི་དེ་རེད་འདུག་ཡག་པོ་འདུག་ཨ་ཡ། ཀུན་གསལ་ལ་རྐང་སུ་ཅིག་ལྟ་བསྡད་ཡོད། ཆ་གསུམ་ལ་སྒོར་མོ་100་རེད་ས། ཡག་ཐག་ཆོད་འདུག་ཨ། ཡ་ད་ཀུན་གསལ་ཡིན་དེ་རིང་། བརྙན་པར་ག་འདྲ་འདུག་ཡག་པོ་འདུག་འདི་ག་རེ་ན་ཁྱེད་བྲིས་ཡོད་དེ། འདི་ནོ་ཊི་པེ་ཌི་རེད། ཨ་སྙིང་རྗེ་མོ་ད། ནོ་ཊི་པེ་ཌི་གི་རྒྱབ་ཤ་ག་རེ་བྲིས་འདུག་ག་རེ་འདུག་ཀོ་ལ་ཟེར་ན་ཀོ་ལ་རེད་ག་རེ། སོད་ལ་དེ་མ་རེད། སེམས་ཅན་ར། ཨོ་ཧོ། དེ་བ་ཁང་ཟེར། ཨ་ནི་ག་གཞན་པ་ག་རེ། གཞན་པ་ལྷམ་གོ། ཨ་དེ་ཕ་ཆོས་འདི་འདི་རེད། སྒྲིག་ཆས་ཀྱི་ལྷམ་གོ་བྱེད་ར། ཨ་འདི་ཁོ་རང་དཔེ་མི་སྲིད་དགའ་པོ་ཞེ་དྲག་ཡོད་རེད། ལྷམ་འདི་འདི་གྱོན། ཡུ་བ་རིང་པོ་གྱོན་འདུག་ཨ། འདི་བ་ཁང་སུ་ཁ་མ་སོང་། སང་ཉིན་སྐྱེས་སྐར་ཉིན་མོ་ར། ཨ་ནི་སྔོན་ཚུད་འདང་གིན་འདུག་ལོ། སྐྱེས་སྐར་ཉིན་མོ་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། སང་ཉིན་སྒོ་ནས་ཡང་འཚམས་འདྲི་ཞུ་ཡ་བྱེད་ར། སང་ཉིན་སྐྱེས་སྐར་ཉིན་མོ་ག་རེ་བྱེད་དགོས་བསམ་འདུག་ལ་ཅིག་ལ། རྒན་ལགས་དེ་ཚོ་ལ་རྔན་པ་སྤྲད། ཨ་ནི་སྤུ་གུ་དེ་ཚོ་ལ་རྔན་པ་སྤྲད། ཨ་ནི་སྐྱིད་པོ་བྱས་བསྡད་དགོས་བསམ་གྱི་འདུག་སློབ་གྲྭ་རྒན་པ་དང་ཆུང་བ་གཉིས་ཀ་ལ་ད་རྒན་ལགས་ཚོ་ལ་ཐུགས་རྗེ་ཆེ་ལབ་བྱས་ནས་སྐྱེས་སྐར་ཉིན་མོའི་རྟེན་འབྲེལ་འདྲ་བྱས་ནས་ཨ་ནི་རྔན་པ་སྤྲད་ར། འདི་ན་ཅིག་སློབ་ཕྲུག་ཚོ་ལ་ག་རེ་བྱས། ཁྱེད་རང་འཛིན་གྲྭ་ཚུར་འཛིན་གྲྭ་བདུན་པ། པ་རན་ཊ་དང་བདུན་པ་བུ་མོ། བདུན་པ་བུམ་པ་དང་བདུན་པ་གཉིས་ཡོད་ཡ། ཁྱོད་བདུན་པ་བུམ་པ་ར། བུམ་པ། ཨོ་དེ་ན་སློབ་ཕྲུག་ཚོ་ལ་ནི་ག་རེ་སྤྲད་ཡིན་པས། པ་རན་ཊ་དང་ཇུས། སྐྱེས་སྐར་སྲུང་བརྩི་དེ་འཛིན་ན་ཞུ་ཡ་ར། ཡ་ཡ་ཨ་ནི་སང་ཉིན་སྲུང་བརྩི་ཞུ་ཡ་བྱས་ར། རང་གི་སློབ་ཚན་རྒན་ལགས་ནི་ཡོད་ར། འཛིན་གྲྭའི་རྒན་ལགས་ཡོད་རེད། སློབ་ཚན་རྒན་ལགས་ཡོད་རེད། དེ་ལ་རྔན་པ་དམིགས་བསལ་ཡོད། སང་ཉིན་བཏང་གི་རེད། སང་ཉིན་ཧ་གོ་ར། ད་དེ་རིང་ཀུན་གསལ་གྱི་སྐྱེས་སྐར་ཉིན་མོ་ཡིན་པ་སོང་ཙང་། ཨ་ནི་དེ་ང་ཚོ་འདི་ལ་ཡ་རབ་འབྱོར་ཚོང་ཁང་ནས་ག་རེ་མངགས་ཡོད་ཟེར་ན་པུ་རི་ཞིག་མངགས་ཡོད། སློབ་གྲྭ་ཆུང་བའི་ལས་བྱེད་ཚོའི་ཆེད་དུ་རེད། འདི་སློབ་གྲྭ་ཆེ་བའི་རྒན་ལགས་དང་ལས་བྱེད་ཚོའི་ཆེད་དུ་རེད། ནི་ང་ཚོ་དེ་དགེ་སྐོས་ཕྱི་ལོགས་ལ་ཡ། རྣམ་པ་ཚོ་དེ་འདྲའི་ཞལ་ལག་ཞོགས་ཟས་མཆོད་ཀྱི་ནས་འདྲ། ཉིན་གུང་ཞལ་ལག་མཆོད་ནས་འདྲ། དགོང་དྲོ་ཞལ་ལག་མཆོད་ནས་འདྲ། ཚང་མ་དེ་མངགས་ས་ཡོད་རེད། རབ་འབྱོར་ཀི་ཆིན་འདུག་ཨ། ནི་ང་ཚོ་དེ་ད་པུ་རི་མངགས་ས་དེ་རེད། ད་བ་དེ་ལ་ང་ཚོ་པ་རན་ཊ་ཞིག་མངགས་བཞག་ཡོད། དེ་ལེན་ག་ལ་འགྲོ་དེ། ནི་ཀུན་གསལ་ཁོ་རང་གི་འཛིན་གྲྭ་སྤུ་གུ་ལ་པ་རན་ཊ་སྤྲད་ཀྱི་ཡིན་ལ་སོ། འོ་འདི་དེ་རྒྱ་གར་གྱི་པ་རན་ཊ་ཟེར་མཁན་ཅིག་རེད། ཨོང་ཁེ་ཊི་ལ་འགྲོ་དེ་འདུག་པ་རན་ཊ་བཟོ་ས་འདི་རེད། རཱཇ་གི་ཚོང་ཁང་རེད་ད་འདི། ད་ཆོག་གི། ཨོ་ཁེ། बढ़िया बना दिया ना? बढ़िया। ཨ་ནི་ཚང་མས་ཨ་ནི་ཐུགས་སྤྲོ་པོའི་ངང་ནས་ཨ་ནི་བཞེས་རོགས་གནང་ལ། ཨ་ངེད་ཀྱི་དང་པོ་ངེད་ལ་འདི་ནི་མ་ཅིག་བཅམ་ར། རྒན་བདག་ཨུ་རྒྱན་བྱས། ཨ་ནི་རྒན་བདག་སུ་རེད། རྒན་བདག་བསོད་ནམས་ཆོས་སྒྲོན་བྱས། རྒན་བདག་ཚེ་རིང་དབྱངས་ཅན། མཉེས་པོ་གནང་གོ། མཉེས་པོ་གནང་གོ། ཡ་མཉེས་པོ་གནང་། མཉེས་པོ་གནང་། མཉེས་པོ་གནང་ཨ། ཨ་ནི་མཉེས་པོ་གནང་གོ། ཨ་ནི་མཉེས་པོ་གནང་གོ། ད། མཉེས་པོ་གནང་གོ། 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 ཨོ་ཧོ། ལོ་ཙཱ་མཉེས་པོ་གནང་གོ། དེ་ག་ཡིན་ན། མི་ཉོ་ན་རོ། ཞིམ་པོ་ཞིམ་པོ། ཇུས་ཤིག་ལ། ཨོ། ནོར་མཉེས་པོ་གནང་གོ། ཅི་དེ་ཡིན་དེ་ཅི་དེ། མཉེས་པོ་གནང་གོ། བའི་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 ལོ། འོ་དེ་ལས་བྱས་ཅིང་ན་དེ་རིང་ང་རང་གི་བུ་བསྟན་འཛིན་ཀུན་གསལ་གྱི་སྐྱེས་སྐར་གྱི་ད་དྲན་རྟེན་བརྙན་ཐུང་བཟོ་རོགས། དེ་འདྲ་ཅིག་ལ་མཚམས་འཇོག་ཞུ་ཡ་ཡིན། རྣམ་པ་ཚོ་གཙོ་བོ་སོ་སོའི་སྐུ་གཟུགས་ལ་ཐུགས་ཅག་ཡག་པོ་གནང་དགོས། ང་ཚོ་རྗེས་མའི་ལེ་ཚན་ནང་མཇལ་ཡོང་ཞུ་ཡ་ཡིན། ཐུགས་རྗེ་ཆེ།